ནམ་མཁའ་མ་ཟད་ཀྱི་བར་ལ་ཡ་ཨེ་ནི་ཅིག་སེམས་ཅན་གྱི་དོན་བྱེད་ཡ་ཅིག་གི་སྨོན་ལམ་རྒྱབ་མཁན་ཅིག་དང་དམ་བཅའ་བཞག་བསྡད་མཁན་ཅིག་ཡིན་པ་ཡིན་ན། ཁ་ཡོད་ལག་ཡོད་ཀྱི་མི་ཚེ་གཅིག་གི་ནང་ལོགས་ལ་ཕན་ཐོགས་རུ་ག་ལ་གང་འཚམ་ཡོད་པ་ཡིན་དུས་ཙང་ནས་སོ་སོའི་ཅིག་ཡ་སྙིང་སྟོབས་རུ་སྐྱེད་བྱས་འཕེན་པ་རུ་བཏང་བྱས། ཨ་ནི་དེ་སྔའི་ཨ་མདའ་ཅིག་གི་ལུང་བསྟན་དེ་འདྲའི་རྡོ་གྲུབ་ཀྱི་ལུང་བསྟན་སྦྱིན་པ་ཡོད། དེ་འདྲའི་ལུང་བསྟན་ཁག་ཨ་ནི་ཨ་མདའ་དེ་ག་རེ་ཀཿཐོག་ཚེ་དབང་རིག་འཛིན་ཡིན་ན། འོ་དེ་འདྲའི་ཁོང་ཚོ་ཁ་ཤས་ཅིག་ད་ག་ད་ལོ་200་ཙམ་གོང་གི་རེད། བྱས་ནས་ལུང་བསྟན་དེ་འདྲའི་ནང་ལོགས་ལ་ཡ་ཕལ་ཆེར་ངའི་མིང་མེད་འགྲོ་བསམ་པ་དེ་འདྲའི་གི་ཁ་ཤས་རེད་ཟེར་འདུག་ད་ག་ད་མེད་འགྲོ་བསམ་པའི་བཟོ་འདྲ་དེ་འདྲའི། འོ་ད་ལུང་བསྟན་དེ་ནང་ལོགས་ལ་ཡ། འོ་ད་སྐྱེས་བུ་དེ་ཨ་ནི་ལོ་113་འཚོ་གི་རེད་ཟེར་དེ་འདྲ་ཅིག་ལུང་བསྟན་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་ང་རའི་ཨ་ནི་འགོ་སྟོད་འགོ་སྟོད་རེད། ང་ཚོ་བཙན་བྱོལ་ཆང་གྲོགས་དེ་བ་དེ་འདྲའི་གཉིད་ལམ་ཅིག་ལ་ཡ་ཕལ་ཆེར་ལོ་113་ཚེ་ཚད་ཅིག་མེད་འགྲོ་བསམ་པའི་བཟོ་འདྲ་དེ་འདྲ་ཅིག་ཡོང་མྱོང་། ད་ཡིན་ནའི་ལོ་113་འཚོ་ཐུབ་དང་མ་ཐུབ་ཟེར་ཡ་དེ་ད་ཁོ་རྒྱུ་རྐྱེན་མང་པོ་ཞིག་ལ་ཡང་ཁོ་ལྟོས་བསྡད་ཡོད་རེད་པ། ད་དེ་འདྲ་ཡིན་དུས་ཡིན་ནའི་ད་གང་ལྟར་ཅིག་ལོ་100་ཙམ་ཅིག་འཚོ་ཐུབ་མེད་ངེས་བསམ་པའི་རེ་བ་རུ་བརྒྱབ་བསྡད་ཀྱི་ཡོད། ཨེ་ནི་མི་རྐྱེན་རུ་ཡག་པོ་འཛོམས་ཅིག་གནས་ཚུལ་ཡག་པོ་བྱུང་བ་ཡིན་ན་ནི་ཅིག་ལོ་113་འཚོ་སྲིད་པ་རེད། ད་ལོ་100་སྐོར་བསྡད་ཐུབ་ཡག་གི་རེ་བ་ཡོད་ལ་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ཨེམ་ཆི་ཚོས་ཅིག་རྩ་བལྟས་དེ་འདྲ་བྱེད་དུས་ཙང་ནས་ཕལ་ཆེར་ལོ་རིང་པོ་སྡོད་ས་རེད་ཟེར་ནས་མང་པོས་འདི་བཤད་བསྡད་ཀྱི་འདུག་དེ་སོང་ད་དེ་འདྲ་ཡིན་དུས་ཨེ་ནི་དེ་རིང་འདི་ཁྱེད་རང་ཚོས་མི་བརྟན་བཞུགས་གསོལ་འདེབས་པས། ཅིག་དངོས་གནས་ཅིག་ཞལ་ཞེ་གཉིས་མེད་ཀྱི་ཐོག་ནས་བརྟན་བཞུགས་གསོལ་འདེབས་གནང་བྱས་འདུག་ས་རེད། ཨེ་ནི་ཁོ་བདེན་པའི་ནུས་པ་འབྱུང་གི་རེད། ཨེ་ནི་ང་རང་ཞེ་དྲག་དགའ་པོ་བྱུང་། ཨེ་ནི་ཚང་མ་ལོག་ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ནི་ཚང་མ་ལོག་ང་རང་ཚོ་ད་ཆོས་ཕྱོགས་ཀྱི་ཐོག་ནས་ཨེ་ནི་ཅིག་བླ་མ་དང་སློབ་མའི་འབྲེལ་བ་ཡོད་བསྡད་པ་ཅིག་ཡིན་པ་ཡིན་ན། ཨེ་ནི་དད་པ་དང་དམ་ཚིག་ཟེར་ཡ་དེ་ཁོ་གལ་ཆེན་པོ་རེད། ཨེ་ད་འདི་ཅིག་དམ་ཚིག་ངོ་ལྐོག་གཡོ་ཟོལ་མེད་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་ནི་བླ་མ་ཚེ་བསྲིང་ཡག་གི་རྐྱེན་གཙོ་བོ་གཅིག་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཨེ་ཚང་མས་ཨེ་ཐུགས་ལ་བཅངས་བྱས་ཨེ་ནི་གཟབ་གཟབ་གནང་རོགས་གནང་། ཧུར་ཐག་གནང་རོགས་གནང་ཞུ་ཡ་ཡིན།